ལགས་སོ། རྣམ་པ་ཚོ་ཚང་མ་ལ་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཡང་བསྐྱར་ཅིག་བཅར་ཆོག་པ་བྱེད། ཐོག་མ་དེ་ལ་ཡང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ད་གནམ་གཤིས་གྲང་མོ་འདུག་དགུན་ཁ་ཤར་བྱས་གནམ་གཤིས་ཡང་གྲང་མོ་འདུག་ད་དེ་རིང་སྐད་ཆ་ད་ཡང་བསྐྱར་ཅིག་བཅར་ཆོག་པ་བྱེད། རྣམ་པ་ཚོ་གི་ཆེད་དུ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱི་ཆེད་དུ་རེད་བ། ཡང་བསྐྱར་ཅིག་བཅར་ཆོག་པ་བྱེད་ཞུ་ཡ་ཡིན། ད་སྐད་ཆ་བརྒྱུད་རིམ་འདི་ད་ག་རང་རེད། ད་ང་རང་ཚོ་ཤུགས་རྒྱག་དགོས་ཡ་དེ་རེད། ད་དངོས་གནས་དྲང་གནས་སྐལ་པ་བཟང་པོ་རེད་བ། ང་ཚོ་སྐལ་པ་བཟང་པོ་རེད་འདུག་བ། ཁ་སང་སྐྱབས་ཆེ་ཁོང་མོན་གྷོ་ལ་ཡ་སྒོ་མང་གྲྭ་ཚང་ལ་ཡ་ཕེབས་བྱས་བཀའ་སློབ་བཟང་པོ་ཅིག་ཕེབས་སོང་བ། བཀའ་སློབ་མང་པོ་ཅིག་གནང་ལ་ཡ། ད་ང་ལོ་130་ལྷག་ཙམ་ཞིག་བཞུགས་ཀྱི་ཡིན་གསུངས་ནས་དེ་འདྲའི་བཀའ་སློབ་བཟང་པོ་ཅིག་ཕེབས་སོང་བ། ད་ང་རང་ཚོ་གི་རྩ་བའི་བླ་མ་དངོས་གནས་བཀའ་དྲིན་ཆེན་པོ། དགུང་ལོ་16་ནས་སུ་ད་ད་ལྟ་དགུང་ལོ་90་བར་དུ་ད་ཕེབས་བསྡད་པའི་ང་རང་ཚོ་གི་རྩ་བའི་བླ་མ་བཞུགས་རེད་བ། ང་རང་ཚོ་གི་སྐྱབས་མགོན། ང་རང་ཚོ་ལ་བཀའ་དྲིན་བླ་ན་མ་མཆིས་པ། ཁོང་གིས་ད་སྐུ་ལས་ཚད་མེད་བསྐྱོན་བཞག་རྒྱུ། རྒྱུ་ཡི་འབྲས་བུ་དེ་ཨ་ནི་ད་ལྟ་ང་ཚོ་མིག་མཐོང་ལག་ཟིན་ཡོད་རེད་བ། གཞིས་ཆགས་ཁག་ལ་ཡིན་ན་རེད། སློབ་གྲྭ་ཁག་ལ་ཡིན་ན་རེད། དགོན་པའི་ཁག་ལ་ཡིན་ན་རེད། ད་རྡ་རམ་ས་ལ་འདྲ་བོ་ཞིག་ཡིན་ན་དབུས་བོད་མིའི་སྒྲིག་འཛུགས་གངས་ཅན་སྐྱིད་གཤོངས་ལ་བལྟས་པ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་མིག་མཐོང་མངོན་སུམ་དུ་རྟོགས་ཡ་ཡོད་རེད་བ། མངོན་སུམ་དུ་མཐོང་ཡ་ཡོད་རེད་བ། ད་ང་རང་ཚོ་མངོན་སུམ་ཚད་མས་རྟོགས་ཡ་ཡོད་རེད་བ། འདི་ཡིན་དུས་ག་ལ་ད་འདི་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་ས་ཞིག་དྲན་གྱི་འདུག་དེ་འདྲས་ཀྱི་བརྒྱུད་རིམ་ལ་བརྟེན་ནས་ད་ད་ལན་ང་རང་ཚོ་སྐབས་19་པའི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་རེད་བ། ད་འོས་བསྡུ་སླེབས་པ་ལ་ཉེ་བ་ད་དེ་རིང་2025་གི་སྤྱི་ཟླ་12་ཀྱི་ཚེས་16་ཆགས་བསྡད་རེད་བ། ཨ་ནི་འོས་བསྡུ་དངོས་གཞི་དེ་སྤྱི་ཟླ་2་པའི་ཏ་རིག་1་ལ་ཆགས་བསྡད་རེད་བ། ཚེས་1་ནས་རེད་བ། ཡིན་ན་ཡང་ད་ལྟ་ཟླ་བ་གཅིག་ལྷག་ཙམ་ཞིག་འདུག་བ། འདི་ཡིན་དུས་ག་ལ་ད་ང་རང་ཚོ་གི་བློ་གཟུ་བོར་གནས་ནས་དཀའ་ལས་རྒྱབ་དགོས་དེ་གལ་ཆེན་པོ་རེད། སྤྱིར་བཏང་ནས་ད་ལྟ་ད་ང་རང་ཚོ་མདོ་སྟོད་ཕྱོགས་ནས་ཡིན་ན་རེད། མདོ་སྨད་ཕྱོགས་ནས་ཡིན་ན་རེད། དབུས་གཙང་ཕྱོགས་ནས་ཡིན་ན་རེད། ཨ་ནི་ཧ་ལས་པ་སྤྱི་འཐུས་བཞེངས་མཁན་དངོས་གནས་ཧ་ལས་པ་འདུག་བ། ད་ང་རང་ཚོ་གི་མདོ་དབུས་ཁམས་གསུམ་ད་མདོ་རེས་བསྡུ་ན་ཆོལ་ཁ་གསུམ་གྱི་སྤུན་ཟླ་ཡོངས་ནས་ད་རང་སོ་སོ་གི་ཆོལ་ཁ་ལ་ཡང་སྤྱི་འཐུས་བཞེངས་མཁན་སུ་སུ་འདུག་འདི་ལ་དཔྱད་པ་གནང་བྱས། ད་དངོས་གནས་ད་ནི་འོས་བླུག་ས་དེ་མ་ནོར་བ་ཅིག་གནང་དགོས་དེ་གལ་ཆེན་པོ་རེད། རེད་བ། ག་ཡིན་ཟེར་ན་འདི་སྔོན་ལ་ད་ང་ཚོ་ཐག་རིང་པོ་ག་ཡི་འགྲོ་གི་མ་རེད། 1950 59 60 70 80་དེ་འདྲ་ལ་འགྲོ་གི་མ་རེད། འདས་པའི་ལོ་5་10་10་ནང་ཚུད་ལ་ཅིག་དགོངས་པ་བཞེས་པ་ཡིན་ན། དཀའ་ངལ་མང་པོ་ཅིག་སྤྲད་པ་རེད་བ། ཨ་ནི་སོ་སོ་གི་རྩ་བའི་བླ་མ། སོ་སོ་གི་སྐྱབས་མགོན། སོ་སོ་གི་དགེ་བའི་བཤེས་གཉེན། ད་སོ་སོ་གི་དཔོན་རིགས་སྤུན་ཟླ་རྣམས་ལ་ཡང་དཀའ་ངལ་མང་པོ་ཅིག་སྤྲད་པ་རེད་བ། དེ་ང་རང་ཚོ་ད་ཞུ་མི་དགོས་པ་ཞིག་དཀའ་ངལ་མང་པོ་ཞིག་ད་དེ་ཚང་མ་དཀའ་ངལ་ཡོང་ས་དེ་ག་ནས་ཡོང་འདུག་ག་འདྲས་སེ་སླེབས་སོང་ཟེར་ཡ་དེ་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད་བ། དེ་ཡིན་དུས་ག་ལ་ད་དེ་ལ་ཡ་ད་དངོས་གནས་ད་ལན་དངོས་གནས་ད་ནས་ང་རང་ཚོ་གི་དབུས་གཙང་ཕྱོགས་ནས་ཡིན་ན་རེད། སྤྱི་འཐུས་ལངས་མཁན་ཧ་ལས་པ། དངོས་གནས་ལངས་ཕྱོགས་བརྟན་པོ་ཟིན་མཁན་མང་པོ་ཞིག་འདུག་ནམ་རྒྱུན་ངས་ཞུ་བསྡད་ཡ་དེ་འདྲ་ང་སྤྱི་འཐུས་13་བདམས་ཐུབ་ཀྱི་མི་འདུག་ཟེར། ད་ལན་ང་རང་གིས་ད་དཔྱད་པ་བྱས་རྗེས་དངོས་གནས་ད་ནས་ད་ཤུགས་རྒྱག་དགོས་འདུག་ཨ་ཟེར་ཡ་ཅིག་བསམ་བློ་བཏང་རྗེས་ད་ལན་ང་རང་གུས་པ་ང་རང་འདྲ་པོ་ཅིག་ནས་དབུས་གཙང་ཅིག་ཡིན་པའི་ཆ་ནས་དབུས་གཙང་10་སྤྱི་འཐུས་10་ཧྲ་ཏག་ཏག་ཅིག་བདམས་ཡ་རག་སོང་། འདི་ཡང་སོ་སོ་དུས་ཚོད་བཏང་རྗེས་རྣམ་དཔྱོད་བེད་སྤྱོད་བཏང་རྗེས་འདི་ག་འདྲས་ག་འདྲས་རེད་འདུག་ད་དོགས་པ་ཡོད་པ་ཡིན་ན། སྐད་ཆ་དྲིས། ཚོགས་པ་དེ་ཚོ་ནང་ཡོད་དུས་སྐད་ཆ་དྲིས། ང་གཅིག་པུ་དོགས་པ་མ་རེད་བ། མི་གཞན་དག་ལ་དོགས་པ་ཡོང་སྲིད་ཀྱི་རེད་བ། འདི་དོགས་པ་སེལ་ཡ་ཆེད་དུ། ཁ་ཤས་ཀྱིས་ཡང་མི་དཀར་པོ་ལ་ཡ་ཞྭ་མོ་ནག་པོ་གཡོགས་བསྡད་མཁན་ཞིག་འདུག་བ། རེད་བ། ད་འདི་འདྲས་ཅིག་མ་ཡིན་པ་ཅིག་དོགས་པ་སེལ་ཡ་ཆེད་དུ། ཞྭ་མོ་ནག་པོ་དེ་ཕར་ཕུད་ཡ་ཆེད་དུ། ད་འདི་འདྲས་ཅིག་ལས་ཀ་བྱེད་དེ་རྣམ་དཔྱོད་བེད་སྤྱོད་བཏང་བྱས་དེ་འདྲས་སྐད་བཤད་དེ། ད་ང་རང་འདྲ་གུས་པ་ང་རང་འདྲ་པོ་ཅིག་ཡིན་ན། ད་དབུས་གཙང་སྤྱི་འཐུས་ཅིག་བླུག་ཡ་ཡོད་རེད། མི་10་བདམས་ཡ་ཅིག་དེ་ཧྲ་ཏག་ཏག་ཅིག་ང་རང་ལ་བྱུང་སོང་བསམ་ས་ཞིག་དྲན་གྱི་འདུག་རེད་བ། དེ་ཡིན་དུས་ག་ལ་ད་ང་རང་ཚོ་མདོ་སྟོད་བོད་རིགས་སྤུན་ཟླ་ཡིན་ན་རེད། མདོ་སྨད་བོད་རིགས་སྤུན་ཟླ་ཡིན་ན་རེད། ཚང་མ་ལོག་གི་ད་ད་ལྟ་སྤྱི་འཐུས་བཞེངས་མཁན་ཡིན་ན་མདོ་སྟོད་ཕྱོགས་ནས་སྤྱི་འཐུས་གསར་པ་བཞེངས་མཁན་ཧ་ལས་པ་ཡག་པོ་དེ་འདུག་བ། མདོ་སྨད་ཕྱོགས་ནས་ཧ་ལས་པ་ཡག་པོ་འདུག་ཨ། ད་ང་རང་ཚོ་གི་འདི་སྔོན་ལ་ལོ་ད་ངས་ཞུས་སོང་བ། ལོ་ཐག་རིང་པོ་འགྲོ་གི་མ་རེད། ལོ་10་ཚུན་ཆད་དུ་གཅིག་དགོངས་པ་བཞེས། འདིའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་ག་ཚོད་ཅིག་བྱུང་བ་རེད། ང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཁྱོད་དང་ང་དང་ཁྱོད་ཚོ་དང་ང་ཚོ་ཟེར་ཡ་གི་རྒྱུ་རྐྱེན་མང་པོ་ཅིག་ག་འདྲས་ཅིག་བྱུང་བ་རེད། ད་ད་ལན་སྐབས་18་འདི་ལ་འདས་པའི་ལོ་10་རེད་བ། ཐག་རིང་པོ་མ་རེད་བ། ཡིན་འདི་ཡིན་འདི་ག་དེ་ལས་བསམ་བློ་ཞིག་བཏང་དཔྱད་ཞིབ་ཅིག་གནང་། ད་ད་ལྟ་སྤྱི་འཐུས་གསར་པ་བཞེངས་མཁན་ད་མདོ་སྟོད་ཕྱོགས་ནས་ཡིན་ན་རེད། མདོ་སྨད་ཕྱོགས་ནས་ཡིན་ན་རེད། དབུས་གཙང་ཕྱོགས་ནས་ཡིན་ན་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ནས་དངོས་གནས་ད་བསམ་བློ་ཞིག་བཏང་དཔྱད་པ་བྱེད། ད་འདས་པ་དེ་ལ་བསམ་བློ་སྔོན་དུ་ཞུས་སོང་བ། ད་རྐྱེན་དང་ཆག་སྒོ་མང་པོ་ཞིག་འཕྲད་པ་རེད་བ། རེད་བ། ད་ཇི་ལྟར་དེ་ལྟར་འཕྲད་པ་རེད། འདི་ལ་དགོངས་པ་བཞེས་ཤིག་ད་གསར་པ་སྒང་ལ་བླུག་ཡ་ཞིག་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་རེད། ཡིན་ན་ཡང་སོ་སོ་ལ་གདམ་ག་འདུག་བ། ད་བཞེངས་མཁན་དཔེ་མང་པོ་འདུག་བ། ང་རང་ཚོ་དབུས་གཙང་གི་ཡིན་པའི་ཆ་ནས་དབུས་གཙང་ལ་བཞེངས་མཁན་མང་པོ་འདུག་བ། ད་གདམ་ག་དཔྱད་པ་བྱས་འདུག་བ། དེ་ནང་བཞིན་མདོ་སྟོད་བོད་རིགས་སྤུན་ཟླ་ལ་ཡོད་རེད་བ། མདོ་སྨད་བོད་རིགས་སྤུན་ཟླ་ལ་འདུག་བ། ད་གཏམ་བཟང་ང་ཅིག་ལ་ག་རེ་མཐོང་ཟེར་ན། ད་ཁ་སང་འདས་པ་ཅིག་མཐོང་སོང་ངས། སྤྱི་ཚོགས་དྲ་རྒྱ་ནང་ལ་ད་ཆོས་བརྒྱུད་སྤྱི་འཐུས་ནང་བཞེངས་མཁན་མང་པོ་ཞིག་འདུག་བ། དངོས་གནས་དྲང་གནས་དཔེ་ཡག་པོ་རེད། ད་ཆོས་བརྒྱུད་སྤྱི་འཐུས་ཀྱི་རྣམ་པ་ཚོ་གི་བཞེངས་མཁན་ད་གསར་པ་མང་པོ་ཞིག་འདུག་ངས་མདང་དགོང་རང་དྲ་རྒྱ་ནང་མཐོང་སོང་། དེ་ཡིན་དུས་ང་རང་སེམས་པ་རེ་སྐྱིད་པོ་འདྲ་ཆགས་སོང་། ཨོ་དེ་ག་ཚོད་སྐད་རྒྱག་ཡིན། ད་ག་ཚོད་འབོད་སྐུལ་ཞུས་པ་ཡིན། ད་ཏོག་ཙམ་ཏོག་ཙམ་ཡར་ཐོན་ཡོང་གི་འདུག་ཨ་བསམ་པ་ཞིག་ང་རང་གི་སེམས་པ་སྐྱིད་པོ་འདྲ་ཆགས་སོང་བ། ད་ང་རང་དང་གཙོས་པའི་ལངས་མཁན་དེ་ཚོ་ཚང་མ་ལོ། ང་བོད་མི་རིགས་ཅིག་ཡིན། རེད་བ། ད་ང་རང་ད་ལྟ་བྱེད་ཐུབ་ས་རེད། བྱེད་དགོས་ཡ་དུས་ཚོད་སླེབས་ཤག་རེད་བ། ད་རྒྱལ་བ་དངོས་གནས་ཞེ་དྲག་ད་ག་ཡིན་མ་ཤེས་ན་རྒྱལ་བ་རིན་པོ་ཆེ་བཀའ་དང་མ་འགལ་བ། སོ་སོ་གི་རྩ་བའི་བླ་མ་བཀའ་དང་མ་འགལ་བ། སོ་སོ་མི་རིགས་ཀྱི་ཨ་ནི་དོན་དག་ལ་ཡང་འགོག་རྐྱེན་མ་ཡོང་བ། ད་དེ་འདྲས་ངས་བྱེད་ཐུབ་ས་རེད་ཟེར་ཅིག་ལངས་དགོས་རེད་བ། ད་དེ་སྤྱིར་བཏང་ནས་ང་བཀའ་བརྒྱུད་སྤྱི་འཐུས་ལངས་དགོས་རེད། རྣམ་པ་ཚོ་ལ་ལངས་དགོས་པའི་རྒྱུ་མཚན་དགོས་པ་ཚང་མ་ཞུས་ཚར་བ་ཡིན། འདི་ངས་བསྐྱར་དུ་བསྐྱར་དུ་ཞུ་མི་དགོས་ཅེས་ང་རང་གི་འདི་ཡུ་ཊུབ་ན་ཡོད་རེད་བ། འདི་ཡིན་དུས་ག་ལ་ངའི་ཡུ་ཊུབ་དངོས་གནས་ལས་སླ་པོ་རེད། ཀརྨ་སེབ་ཊི་བེཊ་ཡོད་རེད་བ། ལས་སླ་པོ་རེད། ཁ་ཤས་ཀྱི་མིང་མཁྲེགས་པོ་ནས་བྲིས་དང་འདི་ང་བྲིས་ཤེས་མེད་རེད་བ། ལས་སླ་པོ་རེད། དེ་ན་གཟིགས་པ་ཡིན་ན་ཨ་ནི། ངེད་ཀྱི་རྒྱུ་མཚན་དང་དགོས་པ་ཚང་མ་ཞུས་ཚར་བ་རེད། ད་སྤྱི་ཡོངས་ཀྱི་ང་རང་ཚོ་སྐད་ཆ་བཤད་པ་ཡིན་ན་ད་དངོས་གནས་སྔོན་དུ་ཞུས་སོང་བ། ཆོས་བརྒྱུད་སྤྱི་འཐུས་ལ་བཞེངས་མཁན་མང་པོ་འདུག་ད་མི་སྐྱ་ཡི་འདུག་སྐུ་ཞབས་འདུག་གྲྭ་པ་རྣམ་པ་ཚོ། ད་ང་རང་ཚོ་གི་རི་བོ་དགེ་ལུགས་པ་ཡིན་ན་རེད། བཀའ་བརྒྱུད་པ་ཡིན་ན་རེད། རྙིང་མ་པ་ཡིན་ན་རེད། ས་སྐྱ་པ་ཡིན་ན་རེད། བོན་པོ་ལ་བཞེངས་མཁན་ད་ལྟ་མཇལ་མ་སོང་། ད་གང་ལྟར་ང་རང་ཚོ་ལ་ད་ད་ལྟ་སྐབས་19པའི་སྤྱི་འཐུས་དེ་ཧྲ་ཏག་ཏག་ཡོང་ཡ་ལ་བཞེངས་མཁན་དེ་ཚོ་ལ་དཔྱད་པ་གནང་བྱས། ཁོ་རང་གི་རྒྱབ་ལྗོངས་ཀྱི་དགོངས་པ་བཞེས་སྟངས་དེ་ག་འདྲས་ཅིག་རེད་འདུག་ཡང་དེ་འདྲས་ཅིག་མ་གནང་པ་ཡིན་ན་ཡང་མགོ་ལོག་སྐྱེ་གི་རེད་པ། དེ་མ་བླུགས་གོང་དུ་འོས་མ་བླུགས་གོང་དུ་ད་དགོངས་པ་བཞེས་བྱས་ད་མི་ལངས་མཁན་འདུག་བ། དེ་གི་རྒྱབ་ལྗོངས་དེ་དགོངས་པ་བཞེས་དགོས་གལ་ཆེན་པོ་རེད། རྒྱབ་ལྗོངས་དེ་དགོངས་པ་བཞེས་བྱས་དེ་ནས། ཨ་རེད་ཤག་བསམ་ན་ཨ་ནི་འོས་འཕངས་དགོས། ད་ད་ལན་དུས་ཚོད་དེ་ལ་སྐབས་19པའི་དེ་ལ་སྔོན་ངས་ཞུས་སོང་བ་ལོ་15་10ནང་ཚུད་ཀྱི་དེ་དེ་འདྲའི་ཞིག་ད་སྤྱི་འཐུས་ཡོང་མི་དགོས་པ་ཞིག་ཕེབས་མ་ཐུབ་པ་ཞིག་ད་ཡང་སྤྱི་འཐུས་གསར་པ་ཞིག་རེད་བ། དངོས་གནས་ལངས་ཕྱོགས་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་ནས་ཤར་བསྐྱོད་བྱས་ནས་འགྲོ་མཁན་ཞིག་ད་གང་ལྟར་ཀྱང་ང་ཚོ་སྤྱི་འཐུས་45ཡོད་རེད་བ། མདོ་སྟོད་མདོ་སྨད་དབུས་གཙང་ནས་10་10བྱས། རྣམ་པ་ཚོ་30བྱས། ཆོས་བརྒྱུད་ནས་10བྱས། 40བྱས། ཕྱི་རྒྱལ་ཡུལ་གྲུ་ཁག་ནས་ལྔ་བྱས། 45བྱས། རེད་བ། ད་འདི་ནང་ལ་ཡ་སྤྱི་འཐུས་ཉུང་མཐའ་ལ་ཡ་སྤྱི་འཐུས་35 36 37དེ་འདྲ་ཅིག་དངོས་གནས་དྲང་གནས་ཧྲ་ཏག་ཏག་ཅིག་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་ནས། དངོས་གནས་དབུ་བ་དཔུང་སྡེ་བྱས་ནས་གཤག་བཅོས་བྱས་ནས་ལས་ཀ་བྱེད་ཐུབ་མཁན་ཅིག་འདི་འདྲས་ཅིག་ཡར་བདམས་ཐུབ་པ་ཡིན་ན། མ་འོངས་པ་དངོས་གནས་འདི་སྔོན་གྱི་དཀའ་ལས་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ཐུབ་པ་མང་པོ་གསོལ་རེད། སོ་སོ་གི་རྩ་བའི་བླ་མ་བླ་མ་བླ་ཆེན་རྣམ་པ་དགེ་འདུན་པ་བཙུན་མ་རྣམ་པ་ཚོ་ལ་མི་སྐྱ་རྣམ་པ་ཚོ་ལ་ཐུབ་པ་མང་པོ་གསོལ་ཡོད་རེད། རེད་བ། དེ་ཡིན་དུས་ཀ་འདི་འདྲས་ཅིག་མ་ཡོང་བ་ཆེད་དུ་ད་ང་རང་ཚོ་མི་30 36 37ཅིག་ཧྲ་ཏག་ཏག་ཅིག་ད་ཚང་མ་ད་ཧྲ་ཏག་ཏག་ཡོང་ཡ་ཁག་པོ་རེད། ད་35 36 37 40ཟིན་མ་ཟིན་དེ་འདྲས་ཅིག་ད་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡ་གི་བཟོ་ཐུབ་ཡ་གི་ནུས་པ་དེ་ད་ལྟ་ང་ཚོ་ལ་ཡོད་རེད། ད་ལྟ་ང་ཚོ་ཚང་མ་ལ་ཡོད་རེད། ང་ཚོ་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་ཚང་མ་ལ་ཡོད་རེད། བླ་མ་དགེ་འདུན་པ་བཙུན་མ་གྲྭ་པ་ཚང་མ་ལ་ཡོད། ད་ང་ཚོ་ཤུགས་རྒྱག་དགོས་རེད་བ། ད་ཤུགས་རྒྱག་དུས་ཚོད་སླེབས་འདུག་བ། ད་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་ཅིག་འདི་སྔོན་ལ་ངས་སྐད་ཆ་བཤད་པ་ཡིན་པ། ང་རང་ཚོ་གི་སྒྲིབ་དཔོན་སྐྱབས་མགོན་སྐྱབས་རྗེ་ཆོས་བཟང་རིན་པོ་ཆེ་མཆོག་གིས། བླ་ཆེན་ཚོགས་འདུ་མཇུག་བསྡོམས་དེ་ནང་ད་འགྲོ་ཡོད་མ་རེད་བ། 2025གི་སྤྱི་ཟླ་7པ་ནང་རེད་བ། ད་རེས་གསུམ་ཞིག་མཇུག་བསྡོམས་དེ་བཀའ་སློབ་དེ། ཨང་ཀི་དང་པོ་གཉིས་པ་གསུམ་པ་བཞག་ས་དེ་ནོར་གི་འདུག་འདི་ལ་བརྟེན་ནས་ང་རང་ཚོ་ད་སྐྱོན་དེ་འདི་ལ་བརྟེན་ནས་ཡོང་གི་ཡོད་རེད། ཨང་ཀི་དང་པོ་བཞག་ས་དེ་དངོས་གནས་ང་རང་ཚོ་བོད་སྤྱི་པ་གི་ཆེད་དུ་རྒྱལ་བ་རིན་པོ་ཆེ་དགོངས་པ་ལྟར་སྒྲུབ་ཡག་གི་ཆེད་དུ་ཨང་དང་པོ་དེ་བཞག་གཉིས་པ་གསུམ་པ་ནི་སོ་སོ་ལུང་ཚན་རེད། སོ་སོ་ག་ས་ ཕ་ཡུལ་གཅིག་པ་རེད། སོ་སོ་ཆོས་ལུགས་གཅིག་པ་རེད། ད་འདུག་སེ་མར་བཞག་བཞག་ན་ཨ་ནི་ནོར་ཡ་དེ་ནོར་གི་མ་རེད། རིན་པོ་ཆེ་བཀའ་སློབ་རྩ་ཆེན་པོ་ཞིག་ཕེབས་སོང་། ཧ་ལས་པ་རེད་འདུག་བ། དེ་ང་ཚོ་ཚང་མ་བསམ་བློ་བཏང་དགོས་འདུག་བ། བསམ་བློ་བཏང་པ་སོ་སོ་ལ་སློབ་སྦྱོང་རག་གི་འདུག་བ། དངོས་གནས་བླ་མ་རྩ་ཆེན་ཁོང་རྣམ་པ་ཚོ་གིས་ད་ག་སེ་ཕ་ག་སེ་རྫུན་མ་གསུང་གནང་གི་མ་རེད་བ། ང་ཚོ་མི་རིགས་ལ་ཕན་ཡ་ཆེད་དུ་གསུང་གནང་དགོས་ར། བཀའ་དེ་ཚོ་ཚང་མ། འདི་ལྟར་རྣམ་པ་ཚོ་གསན་ཡོད་ཀྱི་རེད། ངས་ཁ་ཚ་འདི་སྔོན་གྱི་ཡུ་ཊུབ་ནང་སྐད་བཤད་པ་ཡིན། འདི་ག་ད་ལྟ་ད་འདུག་བསམ་བློ་བཏང་བྱས། དངོས་གནས་ད་བླ་མ་རྩ་ཆེན་དང་རྒྱལ་བ་རིན་པོ་ཆེ་དང་ཁོང་གི་མདུན་ལ་ཡར་འདུག་སེ་མིག་ཆུ་བཏང་ལག་གཉིས་ཐལ་མོ་སྦྱར། ད་སྒོ་ཕྱི་ལོགས་འདུག་སེ་མར་ཐོན་ཚར་བ་དང་ཡང་སྔོན་ལྟར་འདི་ཆོ་ཡོད་མ་རེད་བ། ང་རང་ཚོ་ཚང་མ་ལོ་མི་ཞིག་རེད། བོད་མི་ཞིག་རེད། འདི་ནང་ལ་རེད་བ། རྒྱལ་བ་རིན་པོ་ཆེ་གི་ངས་སྔོན་དུ་ཞུས་སོང་། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དངོས་གནས་ཐིགས་པ་གཅིག་ཀྱང་མེད་ཆོག་སུ་གཅིག་ཀྱང་ཡོད་མ་རེད། ང་རང་ཚོ་རྒྱ་བལ་འབྲུག་གསུམ་ན་བསྡད་མཁན་ཡིན་ན་རེད། ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་བསྡད་མཁན་ཡིན་ན་རེད། དེ་འདྲའི་ད་100%་བདེན་པ་རེད་བ། འདི་རེད་བ། བསམ་བློ་བཏང་པ་ཡིན་ན་དེ་འདྲའི་ཅིག་ཡིན་དུས་སྐབས་ད་ད་ལན་ཤུགས་རྒྱག་དགོས་རེད། གཏམ་བཟང་དངོས་གནས་རེད་འདུག་བ། ད་ཆོས་བརྒྱུད་སྤྱི་འཐུས་ནས་བཞེངས་མཁན་མང་པོ་འདུག་བ། མི་སྐྱ་མང་པོ་འདུག་བ། ད་ནུ་ང་རང་ཚོ་གི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་མི་སྐྱ་རྣམ་པ་ཚོ་ཏོག་ཙམ་ཡར་བཞེངས་ཐུབ་པ་ཡིན་ན། ད་དགེ་ལུགས་པ་ཡིན་ན་དགེ་ལུགས་པ་དགེ་འདུན་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ཀྱིས་དགོངས་པ་བཞེས་ཡག་གི་ཨོ་གསར་པ་ཞིག་སླེབས་ཤག་ད་འདི་ག་འདྲ་ཞིག་འདུག་ཟེར་ཡ་དེ་གདམ་ཁ་ཡིན་ན་མང་པོ་ཆགས་འགྲོ་གི་རེད་བ། ད་ང་རང་ཚོ་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ཀྱིས་ཡང་དགོངས་པ་བཞེས་དང་། ད་ང་ལངས་དགོས་རེད། སྐུ་ཞབས་ཅིག་ལངས་དགོས་རེད། མི་གཞན་དག་ཞིག་ལངས་སོང་། ད་ཁོ་གི་རྒྱབ་ལྗོངས་སྐད་ཆ་བཤད་སྟངས་ཀྱི་རྒྱབ་དེ་ལ་བལྟས་ནས་ཁོ་གི་རྒྱབ་ལྗོངས་དེ་ག་རེ་འདུག་ཀུན་སློང་དེ་ག་རེ་འདུག་དེ་དཔྱད་པ་བྱས། ཨ་ནི་རྒྱབ་སྐྱོར་གནང་དགོས། ཁོ་ཀུན་སློང་ངན་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་མཁན་གྱི་ལས་ཀ་བྱེད་མཁན་ཡིན་ན་ཁོ་ལ་རྒྱབ་སྐྱོར་བྱེད་ཡ་ཁོ་རང་ཡོད་མ་རེད། དེ་ང་རང་ཚོ་ཚང་མ་གིས་ཤེས་རྟོགས་རེད། འདི་འདྲའི་ལ་རྒྱབ་སྐྱོར་བྱེད་ཡར་སླེབས་སོང་ན་ཡང་སྔོན་ལྟར་ཆགས་ཀྱི་རེད། རེད་པ། སྔོན་མ་པ་ར་གཅིག་ལ་ལོ་ལྔ་ཙམ་སྔོན་ལ་ང་ཚོ་ཀོ་རོ་ན་ལ་ཡི་ཟེར་བ་ན་ཚ་ཞིག་སླེབས་སོང་བ། ང་རང་ཚོ་ཚང་མ་ལ་དངངས་སྐྲག་སྐྱེས་བཅུག་སོང་བ། གུས་པ་ང་རང་ཡིན་ན་དངངས་སྐྲག་སྐྱེས་མ་སོང་། རྒྱུ་མཚན་གང་ཡིན་ཟེར་ན། ལྡི་ལི་གི་ཨེམ་ཆི་ཌོག་ཊར་སྐད་གྲགས་ཆེན་པོ་ཅིག་གིས་ཊོག་ཅིག་སྤྲད་ཀྱི་འདུག་བ། བཀའ་སློབ་ཅིག་གནང་གི་འདུག་བ། འདི་ངས་ཉན་པ་ཡིན་པ། ཉན་དུས་སྐབས་ལ་ཁོང་གི་བཀའ་སློབ་འདི་ཧ་ལས་པ་ཡག་པོ་རེད་ཤག་འདི་ང་ད་དངངས་སྐྲག་དེ་སླེབས་མ་སོང་། ད་དེ་དུས་སྐབས་ལ་ད་ལས་ཀ་ཡང་བྱས་པ་ཡིན། ད་ང་རང་ཚོ་གི་ཀོ་རོ་ན་ཊེ་སི་བྱས་བྱས་སྣ་ཁུང་ལ་བཅུག་ཁ་ལ་མིད་པ་ལ་བཅུག་བཅུག་འདི་བོ་ཏོལ་དེ་མར་སྨན་ཁང་ནང་སྐྱེལ་ག་འགྲོ། ཡང་བོ་ཏོལ་སྟོང་པ་དེ་ཡར་འཁྱེར་ཡོང་། ལས་སླ་པོ་ཡོད་མ་རེད། ཕར་སྤྲད་དགོས། ཤོག་གུ་སན་རྒྱག་དགོས་རེད། སྟོང་པ་དེ་ལེན་ཏེ་སོ་སོ་འགྲོ་དགོས་རེད། སྒོ་ཐམ་ནང་ལ་སོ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 ། ད་ངས་ག་ཚོད་མར་30བསྐྱལ་ཡིན་ན་ཡར་30སྟོང་པ་སོ་སོ་འཁྱེར་དགོས་རེད། རེད་པ། ལས་བྱེད་རྣམ་པ་ཚོ་གི་འཕྲོད་བསྟེན་ལས་བྱེད་པ་རྣམ་པ་ཚོ་གིས་ཧ་ལས་པ་སྐུ་ལས་བསྐྱོན་དེ་དུས་ག་ལ། ཡིན་ན་མི་མང་མང་པོ་ཅིག་ལ་ཁོང་ཚོས་དཀའ་ངལ་ཤུགས་ཆེན་པོ་སྤྲད་སོང་བ། དེ་སྐབས་ལ་སོ་སོ་ག་ཚོད་གཟབ་གཟབ་བྱེད་ཀྱི་ཡོད། ཁ་ཤས་ཅིག་དངོས་གནས་མང་པོ་ཅིག་གྲོངས་པ་རེད། ནང་ནས་གྲོངས་པ་ཡིན་གྱི་མ་རེད། ང་རང་གི་བསམ་བློ་ཞིག་བཏང་ཡོང་དུས་ག་ལ་དངངས་སྐྲག་སྐྱེས་ནས། དངངས་སྐྲག་གི་ཐོག་ནས་ད་ཁོ་ལ་ཀོ་རོ་ན་འདུག་ཟེར་ནས་མི་དེ་ཚོ་ཐག་རིང་པོ་བསྡད། ཨ་ནི་ནད་པ་དང་ཁ་སང་ནད་གཡོག་འབྱུང་གི་ཡིན་ན་རེད། ཌོག་ཊར་ཡིན་ན་རེད། ཁོ་སྦག་འདྲ་པོ་ཅིག་གོན་གཅིག་ཡོང་དུས་ག་ལ་སྙིང་རྗེ་དངངས་སྐྲག་གི་ཐོག་ནས་གྲོངས་འགྲོ་རྒྱུ་རེད་བ། ན་ཚ་གི་མ་རེད་བསམ་གི་འདུག་ངས་དངངས་སྐྲག་ཡིན། འོ་དེ་འདྲ་ཞིག་བྱུང་བ། ད་དེ་དུས་ག་ལ་སོ་སོ་ག་ཚོད་གཟབ་གཟབ་བྱས་པས་མ་རེད་པས། འདི་ན་ཚ་མ་ཡོང་བའི་ཆེད་དུ། འདི་ན་ཚ་མ་འགོ་བའི་ཆེད་དུ་ག་ཚོད་ཀྱི་དངངས་སྐྲག་གི་ཐོག་ནས་གཟབ་གཟབ་བྱས་པས། ད་སོ་སོ་ལ་དེ་བྱེད་ཐུབ་འདུག་བ། རེད་བ། དེ་ནང་བཞིན་ད་ང་རང་ཚོ་གི་ལོ་10་གོང་ལ་ཡ་ང་རང་ཚོ་གི་ད་སྤྱི་འཐུས་བདམས་བཞག་པའི་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དང་བཀའ་མོལ་གནང་སྟངས་དང་འདི་འདྲའི་མང་པོ་ཅིག་ལ་བརྟེན་ནས་ང་རང་ཚོ་སོ་སོ་གི་རྩ་བའི་བླ་མ་རེད། སོ་སོ་གི་མི་རིགས་སྤུན་ཟླ་རྣམ་པ་ཚོ་ལ་དཀའ་ངལ་ག་ཚོད་ཞིག་སྤྲད་ཡོད་རེད། མ་རེད་པས། འདི་འདྲ་ཅིག་ཡིན་དུས་ག་ལ་ད་འདི་དཀའ་ངལ་འདི་སེལ་ཡ་ཆེད་དུ་དུས་སྐབས་དེ་ད་ལྟ་རེད་རེད། ད་ང་ཚོ་ཤུགས་རྒྱག་དགོས་རེད་ཟེར་ཡ། འོ་འདི་འདྲ་ཞིག་རེད། སྤྱིར་བཏང་ནས་ད་ང་ཚོ་ལངས་མཁན་མེད་ན་ནི་ཁག་པོ་རེད་རེད་བ། བྱམས་པ་བོར་བོར། ལངས་མཁན་མེད་ན་གདམ་ཁ་མེད་ན་ཁག་པོ་རེད། ད་ཡིན་ན་ཡང་བྱེད་ཡ་ག་ཡོད་མ་རེད། ད་ང་ཚོ་གདམ་ཁ་མང་པོ་ཞིག་འདུག་བ། ཆོས་བརྒྱུད་སྤྱི་འཐུས་ལ་ཡང་བཞེངས་མཁན་ཧ་ལས་པ་མང་པོ་ཞིག་འདུག་ད་ཐོན་ཡོང་གི་འདུག་བ། དཔེ་ཡག་པོ་རེད། ད་དགེ་འདུན་པ་རྣམ་པ་ཚོ་གི་བློ་གཟུ་བོར་གནས་བྱས་དཔྱད་པ་གནང་བྱས། ད་དངོས་གནས་ད་ལན་སྐབས་19པའི་སྤྱི་འཐུས་དེ་ངས་སྔོན་དུ་ཞུས་སོང་བ། མི་35 36 37ཧྲ་ཐག་45ཚང་མ་ད་ཁག་པོ་རེད་ད། 35 36 37ཅིག་ཧྲ་ཏག་ཏག་ཅིག་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་ནས་དངོས་གནས་ལས་དོན་བྱེད་མཁན་ཅིག་ཧྲ་ཏག་ཏག་ཅིག་ཡར་སླེབས་པས་ལ། ད་ང་རང་ཚོ་ཚང་མ་གི་ནུས་པ་མཉམ་སྤུངས། ང་རང་ཚོ་བོད་རིགས་སྤུན་ཟླ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྣམས་ཀྱིས་དངོས་གནས་དྲང་གནས་ཤུགས་རྒྱབ་བྱས་རེད་བ། བོད་སྤྱི་པ་ལ་ཕན་ཡག་གི་དེ་འདྲའི་འདི་སྒང་ལ་ཤུགས་རྒྱག་དགོས་ཡ་གལ་ཆེན་པོ་ཅིག་རེད། ད་ང་དེ་རིང་བསམ་ཚུལ་ཞུ་ཡ་དང་འབོད་སྐུལ་ཞུ་ཡ་དེ་འདྲ་ཞིག་ཡོང་པ་ཡིན། རེད་པ། ང་ཚོ་ལ་ངས་ཞུས་སོང་བ། ཀོ་རོ་ན་གི་ག་ཚོད་ཞིག་དཀའ་ལས་སྤྲད་རེད་པ། དེ་ཡིན་དུས་ག་དེ་ནང་བཞིན་སྤྱི་འཐུས་གོང་མ་སྐབས་16་དང་17་གྱིས་ང་ཚོ་ལ་ག་ཚོད་ཅིག་དཀའ་ལས་སྤྲད་རེད་པ། ཚང་མ་ལོ་མཁྱེན་གསལ་རེད་པ། ད་དེ་འདྲའི་ཅིག་དཀའ་ལས་མ་ཡོང་བ་ཆེད་དུ་ད་ལྷ་ཏག་ཏག་ཅིག་ཡར་གདམ་དགོས་ཡ་དེ་སོ་སོ་གི་ལས་འགན་རེད། དངོས་གནས། ངས་སྔོན་དུ་ཞུས་སོང་བ། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་དྲིན་ཐེག་པ་གཅིག་མེད་རྒྱུ་ཡོད་མ་རེད། དངོས་གནས་དྲང་གནས་ཁག་པོ་རེད། ད་དངོས་གནས་རྒྱ་བལ་འབྲུག་གསུམ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཡིན་ན་རེད། དངོས་གནས་ཐེག་པ་གཅིག་མེད་རྒྱུ་ཡོད་མ་རེད། ད་ང་ཚོ་བཀའ་དྲིན་རྗེས་དྲན་ཡར་ཕུལ་དགོས་རེད། རེད་བ། དགུང་ལོ་བགྲེས་པོ་ཕེབས་ཚར་རེད། ལོ་འདི་བྱམས་བརྩེ་གི་ལོ་སྲུང་བརྩི་གནང་གི་ཡོད་རེད། དགུ་སྟོན་སྲུང་བརྩི་གནང་གི་ཡོད་རེད། ལོ་རྗེས་མ་2026་གི་འཁྲུངས་སྐར་བར་དུ། རེད་བ། ད་ང་རང་ཚོ་ལ་ཡ། ད་དངོས་གནས་བླ་མ་ཐུགས་དགྱེས་ཡ་ཆེད་དུ། ཐུགས་ཡག་པོ་མཉེས་པོ་ཡོང་ཡ་ཆེད་དུ། ད་ང་རང་ཚོ་ཤུགས་རྒྱག་དགོས་འདུག་བ། ད་གཙོ་བོ་ང་ཚོ་ད་ནི་ཆབ་སྲིད་ཀྱི་གནས་སྟངས། ད་སྐུ་ངོ་སྤེན་པ་ཚེ་རིང་མཆོག་ཉིད་ཀྱིས་ད་བཀའ་བློན་དང་གཙོས་པའི་ཁོང་རྣམ་པ་ཚོ་སྐུ་ལས་ཧ་ལས་པ་སྐྱོན་གྱི་ཡོད་རེད་མ་གཏོགས། ཡང་ཟུར་གཅིག་ལ་ཡང་ང་རང་ཚོ་ཆབ་སྲིད་ཀྱི་གནས་སྟངས་འདི་ཡ་ཡུ་དམར་པོ་སྐྱོ་པོ་ཞིག་འགྲོ་གི་འདུག་བ། ཁྱོད་ཚོ་ཤུགས་ཆེ་ཡ་དེ་ཁྱོད་ཚོ་ང་ཚོ་ཁོང་ཚོ་ལ་ཡ་འདི་གང་འགྲོ་གི་འདུག་བ། དེ་མི་སྤྱོད་ངན་ཁ་ཤས་ཤིག་གིས་དཀྲུག་ཤིང་རྒྱབ་རྒྱུ་རེད། རེད་པ། ད་དེ་ལ་ཡ་ད་ང་ཕ་ཡུལ་གཅིག་པ་ངའི་ཕ་ཡུལ་གཅིག་པ་ང་ལ་རོགས་པ་བྱེད་ཀྱི་འདུག་ཨ་འདི་བདེན་པ་རེད་ཟེར་འདི་ཞེན་ཁོག་དེ་ཤུགས་ཆེན་པོ་སྐྱེས་ཆེ། སྐྱབས་རྗེ་འབྲི་གུང་སྐྱབས་རྗེ་ཆོས་བཟང་རིན་པོ་ཆེའི་བཀའ་སློབ་ནང་བཞིན། ཨང་དང་པོ་གཉིས་པ་གསུམ་པ་ལ་བཞག་ཡ་དེ་ནོར་གྱི་འདུག་གསུང་ཡ་དེ། བཞག་སྟངས་དེ་ནོར་གྱི་འདུག་དེ་ལ་བརྟེན་ནས་རྐྱེན་ཆག་སྒོ་མང་པོ་ཞིག་ཡོང་གི་རེད་ཟེར་ཡ་དེ། བླ་མ་ཁོང་གི་བཀའ་སློབ་དེ་ཧ་ལས་པ་བསམ་གྱིས་མི་ཁྱབ་པ། དེ་འདྲའི་ཅིག་གི་བསམ་སྟངས་ཤིག་ད་ང་རང་ཚོ་དངོས་གནས་ཨང་དང་པོ་དེ་ག་རེ་བཞག་དགོས་འདུག་ང་ཚོ་བོད་སྤྱི་པ། དངོས་གནས་བོད་སྤྱི་ལ་ཕན་ཡག་གི་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་འགྲོ་ཐུབ་ཡག་ཅིག་དེ་འདྲའི་ཅིག་ག་ལ་ཨང་དང་པོ་ལ་བཞག་གཉིས་པ་གསུམ་པ་ག་རེ་བཞག་གིན་བཞག་རེད་པ། དེ་འདྲའི་ཅིག་ལས་ཀ་བྱས་པ་ཡིན་ན་ད་ལན་སྐབས་19་པའི་སྤྱི་འཐུས་ཧྲ་ཏག་ཏག་ཅིག་ཡོང་ཐུབ་ཀྱི་རེད། དེ་འདྲའི་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ལན་དགུ་སྟོན་བྱམས་བརྩེ་གི་ལོ་དེ་ཏོག་ཙམ་ཅིག་ཡར་ཐུགས་མཉེས་པོ་ཡར་ཕུལ་ཐུབ་ཀྱི་རེད། རེད་པ། དེ་ང་རང་ཚོ་ད་ཚོགས་བསགས་སྒྲིབ་པ་སྦྱངས་ཟེར་ད་ཚོགས་བསགས་སྐལ་པ་བཟང་པོ་ད་སྐལ་པ་བཟང་པོ་རེད་འདུག་བ་ང་ཚོ། དེ་ཡིན་དུས་ག་ལ་ད་ལན་ང་སྐད་ཆ་བཤད་ར་མེད། ད་ག་རང་ཙམ་ཡིན། ད་ང་ཚོ་ཤུགས་རྒྱག་དགོས་རེད་རྒྱག་དགོས་རེད། ད་ང་རང་ཚོ་ཉམས་མྱོང་མང་པོ་ཞིག་བསགས་ཚར་རེད། ངན་པ་གཅིག་དང་མ་འཕྲད་ན་བཟང་པོ་ཡོན་ཏན་མ་ཤེས་ཟེར་དེ་རེད། ད་ང་ཚོ་ལོ་10་གི་བསམ་བློ་ཞིག་བཏང་བྱས་ད་དེ་འདྲ་ཞིག་མ་ཡོང་བ་ཆེད་དུ་ད་ད་ལྟ་ཤུགས་རྒྱག་དགོས་རེད། ལ་སྐབས་19་པ་ལ་དེ་འདྲས་ཞིག་མ་ཡོང་བ་ཆེད་དུ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲས་ཞིག་ཞུ་འདོད་ར་བྱུང་སོང་། ལགས་སོ། ཨ་ནི་ད་མང་པོ་ཅིག་སྐད་ཞུས་དེ་ནས་ཆོ་མི་འདུག་ར་བ། འདི་ག་ལ་རྣམ་པ་ཚོ་ལ་ཡ་ཐུགས་གསོ་དེ་འདྲ་སྐད་ཆ་ཉུང་ཉུང་ཞིག་ཡིན། ཡང་ཁ་སང་ཕྱག་ལས་མང་པོ་ཡོད་རེད། ཕྱག་ལས་ལ་བར་ཆད་བྱུང་བ་ཡིན་ན་དཔེ་བསགས་ཀྱི་རེད་བ། ཨ་ནི་དེ་ཡིན་དུས་ག་ལ་དེ་རིང་འདི་ཙམ་ཅིག་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ད་ལྟ་ངས་རེ་སྐུལ་ཞུས་པ་ནང་བཞིན་ཞིག་ད་མ་འོངས་པ་སྐབས་19་པ་དེ་ལ་སྤྱི་འཐུས་ཧྲ་ཏག་ཏག་ཅིག་36་37་ཅིག་སླེབས་ཐུབ་ཡ་གི་ང་རང་ཚོ་ཚང་མ་ལོག་གི་མདོ་དབུས་ཁམས་གསུམ་ཚང་མ་གི་བོད་རིགས་སྤུན་ཟླ་གི་ཤུགས་རྒྱབ་བྱས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཤུགས་རྒྱབ་བྱས་ཁྱོད་ཚོ་དང་ང་ཚོ་ཟེར་མ་ལབ་པ་བྱས་དགོངས་པ་དེ་ལ་བཞེས་བྱས་ཨ་ནི་གནང་རོགས་གནང་ཟེར། འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་སྐྱོབ།